དེ་དག་གི་ཚད་ལས་རང་རང་གི་ཚད་ལས་འཕེལ་གྱིས་ན། རང་རང་གི་ཚད་ལ་མ་འདང་ང་ཟ་གྱིས་ན། དེ་མོ་ཡི་ཁྱེད་སྔོན་ནས་བྱུང་ནི་ཡིན་འདི། འོ་ཚུལ་འདི་ཤེས་དགོས་ནི་རེད། ཁྱེད་རྣམ་པས་འདིའི་ཚུལ་འདི་ཤེས་ཀྱིས་ན། འོ་བཅོམ་ལྡན་འདས་ཀྱིས་གསུངས་ནོ་གི་ནད་ཅི་ལས་བྱུང་བ་ལ་མཁས་པ་དེ་ནོ་དེ་ཟེར་ནི་རེད། ནད་ཅི་ལས་བྱུང་བ་ལ་མཁས་པ། འདི་ཁྱེད་རྣམ་པས་བསམ་བློ་བཏང་ཡོད་བཤད་ཁྱེད་ཀྱིས་དེ་རིང་ནངས་ཀ་རྒྱལ་སྤྱིའི་སྟེང་ང་འདང་ཟིག་རྒྱོབ་སོང་ར་ར། ད་ཚན་རིག་པ་ཆི་མོ་མེད་གི། ཚན་རིག་པ་ཆི་མོ་མེད་གི་ནི་ར། ང་ཚོ་གསོ་རིག་ག་དབྱེ་བསྡུ་ལས་འཇོག་གོ་ནི་ཚན་རིག་པ་ཟིག་ཡིན་ན་དེ་ན་མ་གཏོགས་གི་ནད་ཅི་ལས་བྱུང་བ་ལ་མཁས་པ་དག་ངོ་མ་ཟིག་ཡོང་ཐུབ་ནི་མ་རེད། སངས་རྒྱས་ཀྱི་གསུང་གི་འདི་མོ་ལྟ་བུ་ཟིག་ཡོང་ཐུབ་ནི་མ་རེད། དེ་གི་ད་ཁྱེད་རྣམ་པས་འདི་ཨ་ད་ཡི་ཐིག་འདི་འགོ་ནོ་འདི་མོ་ཟིག་འཇུག་སྒོ་རྣམ་པ་དྲུག་གོ་ར། འཇུག་སྒོ་རྣམ་པ་དྲུག་ནད་འདི་དྭངས་མ་ལུས་ལ་ཆུ་ཡིས་ཞུགས་ནི་རེད་དེ་ཟེར་ན། ནད་འདི་དྭངས་མ་ལུས་ཞུགས་གོ་དུས་ད་ཚོ་ཐོག་མར་བག་ལ་དྲན་པའི་ལོ་མ་དེ་ནི། དཔེ་འཇོག་རྒྱུ་ན་ཚ་ཟིག་རྒྱག་གོ་ནི་ཡིན་རྒྱུ་ན་ར། ཐོག་མར་བག་ལ་དྲན་པ་དེ་ནི་འདི། ངི་འདི་གི་ཤ་དྲུག་གི་ཅིག་ངར་ཨེ་རེད་གོ། ང་ཅིག་ཚ་འདི་ཚ་འདི་ཡིན་ནི་མིན་ན་དེ་མོ་ཟེར་ཁ་ནི་འདི་དེ་མོ་འདི་ཨི་དུ་ཞ་ཡི་ཟོ་ཚ་བྱུང་བ་ན་ཧ་མ་དེ་བོ་ངི་ད་ན་ཨ་རོ་འདི་འདི་ཅིག་བསྡད་གི་མེད་གོ། འདི་ཅིག་ཚ་འདི་ཚ་འདི་འདི་རེད་ཟེར་ནི་དེ་མོ་ཡིན་འདི་ཚ་ཏོ་ཐོག་མར་བག་ལ་དྲན་པའི་ལོ་མ་དེ་བག་པ་ནས་འགོ་བརྩམས། དེ་ནས་ཤ་ལ་རྒྱས་པའི་ལོ་མ་དེ་དེ་འཕྲོ་ནས་བག་པ་ནས་ད་ཧ་ར་ཤ་གི་ནང་ང་ནད་དེར་རྒྱས་གོ་ནི། དེ་ནས་རྩ་རུ་རྒྱུ་བའི་ལོ་མ་དེ་ད་རྩ་ནང་ང་རྒྱུ་དགོས་ནི། རྩ་ནང་གི་ཁྲག་ར་ཨ་ཡོ། རྩ་ནང་ན་རླུང་རྩ་དེ་ཡིན་ན་རླུང་ར་ཨ་ཡོ་རྒྱུ་དགོས་ནི། ཁྲག་རྩ་དེ་ཡིན་ན་ཁྲག་རྩ་གི་ཁྲག་ར་ཨ་ཡོ་རྒྱུ་དགོས་ནི། ཡང་དེའི་འཕྲོ་ནས་ད་རུས་ལ་བྱེད་པའི་ལོ་མ་དེ་ནི་ད་ནད་དེ་རུས་ལ་བྱེད་དགོས་ནི་དེ་མོ་ཞིག་ཡང་། ཐ་མ་ད་དོན་ལྔ་ལ་བབ་པའི་ལོ་མ་དེ་ནི་ཐ་མ་ད་དོན་ལྔ་བོ་འབབ་དགོས་ནི་རེད། འདི་ཚ་བ་གི་དབང་དུ་བྱས་བཏང་ན། དེ་མོ་ཞིག་ཚ་བ་གི་དབང་དུ་བྱས་བཏང་ན། བག་ལ་དྲན་ཞིང་ཤ་ལ་རྒྱས་པ་དང་། རྩ་རུ་རྒྱུ་ཞིང་རུས་ལ་བ་དང་། དོན་ལ་བབ་ཅིང་སྣོད་དུ་ལྷུང་བར་འགྱུར་ཏེ། དོན་ལ་བབ་དང་དེའི་འཕྲོ་སྣོད་ལ་ལྷུང་གོ་དུས་ཚ་ཏོ་བབ་རླུང་གི་ཚ་ད་ཧ་ར་བུད་སོང་ནས་བབ་རླུང་གི་དུས་སུ་ཁྱོད་ཧ་གི་མ་ཤེས་ན། མཁྲིས་པའི་ཞུན་འཁྱག་གི་མཚམས་མ་ཤེས། བབ་རླུང་གི་དུས་ལྷུང་སོང་ན་ད་སྣོད་ལ་ལྷུང་རྒྱུ་དཔེ་རྒྱུ་རེད། སྣོད་ལ་ལྷུང་རྒྱུ་དཔེ་རྒྱུ་རེད། དེ་ཡི་སྟེང་ན་ད་འདི་ཁིར་གི་ནད་ཀྱི་འཇུག་སྒོ་འདི་འདི་མོ་དེ་ཡིན་འདི་ནི། དང་པོ་བག་ལ་དྲན་པ་དེ་ཡིན། དེ་ནས་ཤ་ལ་རྒྱས་པ་དེ་ཡིན། དེ་ནས་རྩ་ནང་ང་རྩ་རུ་རྒྱུ་བ་དེ་ཡིན། དེ་ནས་རུས་ལ་བྱེད་རྒྱུ་དེ་ཡིན། དེ་ནས་དོན་ལྔ་ལ་འབབ་རྒྱུ་དེ་ཡིན། དེ་ནས་སྣོད་དྲུག་ལ་ལྷུང་རྒྱུ་དེ་ཡིན་འདི་ནི། ཡང་ད་ལྟ་འཇུག་སྒོ་རྣམ་པ་དྲུག་གོ། ད་ནད་ཀྱི་སོ་མ་ནི་ལུས་ལ་ཞུགས་གོ་དུས་འཇུག་སྒོ། འཇུག་ངོགས་རེད་ནི་ད་ལམ་རེད། ད་ནད་ཀྱི་སོ་མ་ལུས་ཞུགས་སུ་རེད། དེ་མོ་རེད། དེ་ནས་ད་གི་ཆི་གནས་རེད། ད་ནད་ཀྱི་གནས། བད་ཀན་ཀླད་པ་ལ་བརྟེན་སྟོད་ན་གནས་པའི་ལོ་མ། མཁྲིས་པ་མཆིན་མཁྲིས་ལ་བརྟེན་བར་ན་གནས་པའི་ལོ་མ། རླུང་ནི་དཔྱི་རྐེད་ལ་བརྟེན་སྨད་ན་གནས་པའི་ལོ་མ་དེ་ནི། ད་དཔེ་འཇོག་ནི་ཡིན་གྱི་ན། བད་ཀན་ཀླད་པ་ལ་བརྟེན་ནས་སྟོད་ན་གནས་པའི་ལོ་མ་དེ་ན་དེང་སང་ཚན་རིག་པ་གིས་ར། བད་ཀན་ཀླད་པ་ལ་བརྟེན་སྟོད་ན་གནས་པའི་ལོ་མ་ཟེར་མ་ཤེས་ནོ་མིན་ནི། ཀླད་པའི་མ་ཤེས་བཏང་ན་ད་ཉེས་སྐྱོན་ནི་རེད་ཡ། དེ་དེ་ནི་རེད། དེ་ཁིར་གྱི་ཚན་རིག་གི་ཤེས་ཁོང་ནི་ཡིན་པ་ཀྱང་བད་ཀན་ཀླད་པ་ལ་བརྟེན་སྟོད་ན་གནས་པའི་ལོ་མ་ཡིན་སྲིད་གི་རེད། དེའི་འཕྲོ་ནས་མཁྲིས་པ་མཆིན་མཁྲིས་ལ་བརྟེན་བར་ན་གནས་པའི་ལོ་མ་དེ། མཁྲིས་པ་འདི་མཆིན་པ་དང་། མཁྲིས་པ་མཆིན་པ་དེ་ཁྲག་གི་གནས་རེད་བ། ཡིན་རྒྱུ་ཁིར་གི་ཁྲག་མཁྲིས་གཉིས་ཀ་གནས་ནི་རེད། དེ་ཁུ་གི་མཆིན་མཁྲིས་ལ་བརྟེན་བར་ན་གནས་པའི་ལོ་མ་དེ། གར་ད་ཁྱེད་རྣམ་པའི་ཁ་སྐད་ལ་དེ་མོ་ཟེར་རྒྱུ་ཨེ་རེད། གན་གི་ལ་ཁ་ངའི་གན་གི་ལ་ཁ་ང་ཅིག་མ་དགའ་ཡོད་ཀྱི་ན། ངའི་དེ་ཁ་སྐད་ལ་དེ་ཟེར་ར། དེ་ཁྱག་ཁུ་ར། ང་ག་ན་ཁྱག་ཁུ་དེ་ཟེར་ར་ཡ། ཁྱག་ཁུ་གི་དེ་ནོ་ད་ཞེ་སྡང་ང་རྒྱལ་ལངས་ནོ་དེ། ཁྱག་ལུས་གི་ཁྲག་དེ་ག་ན་ཁུ་གི་དེ་ཟེར་ནི་རེད་ཡ། ཡིན་རྒྱུ་མཁྲིས་པ་མཆིན་མཁྲིས་ལ་བརྟེན་བར་ན་གནས་པའི་ལོ་མ་དེ་དེ་ན་ཡོང་གོ་ནི། ཨེ་ཀ་ནི་དུ་དེ་འཇིག་རྟེན་པའི་ཐ་སྙད་ཁ་སྐད་དེ་ད་དེ་ཧ་དེ་ཡོང་གོ་ནི་རེད། ཁྱེད་རྣམ་པས་ཁྱག་ཁུ་མི་ཁུ་དུ་ཟེར་མི་ཟེར་མི་ཤེས་ར། ཁྱག་ཁུ་གི་མེད་ན་ཆི་རེད་དེ་ཁུ་རྒྱ་མ་ཤ་ཆི་དེ། ཨོ་ཡ། དེ་རེད་ཡ། ད་དེ་གི་རྒན་པ་ཟིག་གི་ཆུང་ཆུང་ཟིག་ག་རྐུན་མ་གཏོང་གོ་ན་ཁྱོས་རྡོ་རེ་རྒྱག་མི་ཐུབ་ན་ཁྱོད་ངན་གོ་ནི་མ་རེད་ཟེར་གྱི་ལ། ཁྱོད་ཁྱག་ཁུ་གི་མེད་ན་ཆུ་ཟུར་ཟིག་ན་རྒྱུ་ཡོད་ག་ཨ་ཀ་ཆི་ཟེར། དེ་ཁྱག་ཁུ་གི་ནོ་དེ་ད་དེ་ན་ཡོང་གོ་ནི་རེད། ཨོ། རླུང་ནི་དཔྱི་རྐེད་ལ་བརྟེན་སྨད་ན་གནས་པ་རེད་དོ། ད་དེ་ཤེས་དགོས་ནི་མ་རེད། ཁྱེད་རྣམ་པས་ཁྱེད་ད་ནི་བཤད་ནི་གི་ད་འཆད་ནི་ད་འོ་ནོ་དེ་རེད། ངི་ཟེར་ར་མི་བཤད་ལ་དེ། བཤད་དང་ད། ནད་ཀྱི་གནས་དེ་ནི་རང་རང་སོ་སོའི་གནས་དེ་ནི་རྨང་གཞི་དེ་ན་ཡོད་ནི་རེད་ད། དེ་ནས་ཁིར་གེ་ནད་དེ་རྒྱུ་ས་རྒྱུ་ས་བོ་ལམ་ཁེ་རེ་ཁེ་རེ་རེད། རྒྱུ་ལམ་15་ཡོད་ནི་རེད། རྒྱུ་ས་རྒྱུ་ས་བོ་ལམ་དེ། ད་ཁེ་རེ་ཁེ་རེ་ངས་ཅིག་མ་ཟིན་ན། ནད་སྨན་ངོ་སྤྲོད་དུས་ད་ནད་ངོས་འཛིན་དུས་ད་ཚོ། ཡང་རྒྱུ་ལམ་སོ་སོ་བསམ་བློ་གཏོང་དགོས་ནི་རེད། ཡང་གནས་ཁེ་རོ་འདང་རྒྱག་ཡི་ད་དང་ཡང་ཀླད་པ་ན་གི་ཡ་དེ་བཏང་ན་ཡ་ད་བད་ཀན་ཟིག་ཡིན་མིན་ཡོད་ནི་མ་རེད། བཙན་པོ་བཤད་ལི་ད་ཁེ་རོ་བཟུང་ད་ལི་དེ་ནས་ནད་ངོས་ཟིན་ནི་མ་རེད། ནད་གི་གནས་གཙོ་བོ་རེད་ད་རྒྱུ་ལམ་ཡང་མཉམ་པར་འཇོག་དགོས་ནི་རེད། རྒྱུ་ལམ་ཡང་མཉམ་པར་མ་བཞག་ན། ནད་དེ་དེ་ནས་བུད་ལས་དེ་འགྱོ་ནི་རེད། ད་དཔེ་འཇོག་རྒྱུ་ན་འུ་ཆོའི་ལམ་ལས་ཁ་ནས་འགྲོ་རེད། ལམ་དེ་འདི་ནས་བུད་ལས་ག་ན་ལམ་ཡོད། ག་ནས་ག་ན་ལམ་ཡོད། འདི་ནས་འདི་ལམ་ཡོད་ལས་ཁ་ནས་འགྲོ། དེ་ནས་འགྲོ་རེད། དེ་སོ་སོ་ལ་འདང་རྒྱག་ཤེས་དགོས་ནི་རེད་ཨ། དེའི་འཕྲོ་གི་ད་རྒྱུ་ལམ་དེ་སོ་སོ་བཤད་ན། དང་པོ་རླུང་གི་རྒྱུ་ལམ་རེད་ཨ། ད་རྒྱུ་ལམ་རེད་བཏང་ན་རྒྱུད་དོན་རབ་རྒྱས་ཀྱི་ནང་ན། ཉེས་པ་ཤས་ཆེར་འབྱུང་འཇུག་བྱེད་པའི་འགྲམ་གསང་སྟེ། དེ་ཡང་ཉེས་པ་གསུམ་སྟེ་ལུས་སྤྱི་བྱེ་བྲག་ཆེ་ཕྲ་ཀུན་ལ་རྒྱུ་བའི། ཤས་ཆེར་རྒྱུ་བའི་ད་ལམ་སྟེ། དེ་མོ་གསུངས་ནི་རེད། ད་ཁིར་གེ་ཕལ་ཆེར་འགྲོ་ས་འོག་གི་ཡར་མར་འགྱོ་ས་འོག་གི་འགྲོ་ལམ་དེ་ཡིན་སྲིད་གི་དེ་གི་ད་རྒྱུ་ལམ་ལས་ནི་རེད། དེའི་འཕྲོ་ནས་བསྟན་བཅོས་བརྒྱད་པ་གི་ནང་ན་ཀུན་ཀྱང་ཀུན་ལ་བྱེད་མོད་ཀྱི་ཤས་ཆེ་བ་ལ་མང་དུ་དག་ཟེར་ནས། གཞུང་གི་དེ་མིན་ནི་བ་གི་རྒྱུ་ལམ་མེད་ནི་ཨེ་རེད་ཟེར་ན། རྒྱུ་ལམ་མེད་ནི་མ་རེད། རྒྱུ་ལམ་མེད་ནི་མ་རེད་ད། ཡང་ཤས་ཆེ་བ་ཁིར་གེ་འགྲོ་ས་འགྲོ་ས་གི་ཤས་ཆེ་བ་དེ་བསྟན་ནི་རེད། ད་ཤས་ཆེ་བ་དེ་བསྟན་ནི་རེད། དེ་ཡི་སྟེང་ན་ད་ཡིག་ཆའི་རྒྱུ་ལམ་དེ་བཤད་ན་ད་དང་པོ་རླུང་གི་རྒྱུ་ལམ་རེད་ལ། རླུང་གི་རྒྱུ་ལམ་དེ། རླུང་ལུས་ཟུངས་བདུན་པོའི་ནང་ནས་རུས་པ་ལ་རྒྱུ་བ་དེ། ལུས་ཟུངས་བདུན་ནོ་གི་ལུས་ཟུངས་བདུན་གི་ནང་ནས་རླུང་རྒྱུ་ས་གཙོ་བོ་རུས་པ་ཡིན་ནི་རེད། རུས་པ་ཡིན་ནོ་རྟགས་དེ་ཆི་ཟིག་ཡིན་ནི་རེད་ཟེར་ན། ངས་ཁྱེད་རྣམ་པ་སྔོན་ན་ཞུས་ཚར་ར། དེ་རིང་ཆམ་པ་དེ་ཕོག་པའི་ཚ་ཟིག་རྒྱག་ནི་ཡིན་གྱི་ན། ད་ཚ་བ་དེ་སྣ་འདྲེན་གི་རླུང་གི་ཐ་ཚོ་རུས་པ་ཧོང་གི་ཁུ་ནི་རེད། རུས་པ་ན་ནི་རེད། དེ་ཁིར་གི་རྒྱུ་ལམ་ཡིན་ཟེར་གི། རླུང་གི་རྒྱུ་ལམ་ཡིན་ཟེར་གི། དེ་མིན་ན་ར་ལོ་ལོན་ཚོ་རུས་པ་ན་རྒྱུ་མང་ནི་རེད། རྐང་རྐ་ལག་གི་རུས་པ་ན་ཡི་ད་རུས་ཚིགས་གི་རུས་ཀ་ན་ནི་དེ་མོ་ཡིན་ནི་རེད། དེ་ཁུ་གི་དེ་ཁིར་གི་རླུང་ཁིར་གི་རྒྱུ་ལམ་ཡིན་ཟེར་གི་རེད། ད་གི་རླུང་ལུས་ཟུངས་བདུན་གྱི་ནང་ནས་རུས་པར་རྒྱུ་བའི་ལོག་མ་དེ་ལུས་ཟུངས་བདུན་པོའི་ནང་ནས་ད་རུས་པ་ལ་རྒྱུ་ནི། དེ་ནས་དབང་པོ་ལྔའི་ནང་ནས་རྣ་བར་རྒྱུ་བའི་ལོག་མ་དེ་ནི། དབང་པོ་མིག་རྣ་བ་སྣ་ལྕེ་ལུས་ཆ་བོའི་ནང་ནས་གང་རྒྱུ་ནི་རེད་ཟེར་ན། རླུང་འདི་རྣ་བ་ལ་རྒྱུ་ནི། རྣ་བ་ལ་རྒྱུ་ཟེར་གི། ད་ལོ་ལོན་གི་རླུང་གི་སྟོབས་ཆེ་སོང་ན་རྣ་གི་ཨ་ད་གི་མི་གོ་ག། ད་ཅིག་གི་ཅིག་བཤད་གོ་དེ་འདི་ཡི་རྣ་མཆོག་ཇེ་ཆེ་དང་འདི་ནས་ཉན་གོ་གི། ད་ལྟ་རླུང་གི་སྟོབས་ཉམས་སོང་ཟེར་གི། ད་རྣ་བ་ན་རླུང་གི་རྒྱུ་ལམ་ཡིན་ཟེར་གི། དེ་གི་རྣ་བ་ལ་འདྲ་ཡོང་གི་མེད། ཡང་དབང་པོ་ལྔའི་ནང་ནས་རྣ་བར་རྒྱུ་བའི་ལོག་མ་རུས་པ་རྣ་བ། དེའི་འཕྲོ་ནས་ཞར་བྱུང་རེག་བྱ་ལ་གནས་པའི་ལོག་མ་རེད། ཞར་བྱུང་རེག་བྱ་དེ་ནི་རེད། ཞར་བྱུང་རེག་བྱ་དེ་ལུས་ཀྱི་རེག་བྱ་འདི་རྒྱུ་ནི་རེད། ལུས་ཀྱི་རེག་བྱ་འདི་ཁེ་རེ་ད་རྩི་རི་ཐ་ཚོ་ལུས་ཀྱི་དབང་པོ་ཤ་རེག་འཇམ་གྱི་པགས་པ་ལྟ་བུ་དེ་ནི། ད་དཔེ་གི་སྒོ་ནས། ད་དཔེ་འཇོག་ནས་འདི་ན་ཡིད་ཀྱི་དབང་པོ་ལྔ་གི་དབང་རྟེན་ཁོག་པ་ཆ་བོ་དཔེ་གི་སྒོ་ནས་རྩི་རི་ཐ་ཚོ། མིག་གི་དབང་པོ་གསར་མའི་མེ་ཏོག་ལྟ་བུ། རྣ་བའི་དབང་པོ་གྲོ་ག་སྐྱེས་པ་ལྟ་བུ། སྣའི་དབང་པོ་དུང་ཐར་བྱེད་པ་ལྟ་བུ། ལྕེའི་དབང་པོ་ཟླ་ཕྱེད་གོས་པ་ལྟ་བུ། ད་ལྟ་དེ་དཔེ་གི་སྒོ་ནས་དེ་ཆོ་འཇོག་ནི་རེད། འཇོག་རིས་ཐ་ཚོ་ད་ལུས་ཀྱི་དབང་པོ་ཤ་རེག་འཇམ་གྱི་པགས་པ་ལྟ་བུ། ད་དེ་མོ་ཟེར་ནི་རེད། ད་རེག་བྱ་ཟིག་མ་ཟིག་ཡོད་ནི་མ་རེད། བ་སྤུའི་ཁུང་རེ་ཀ་རླུང་ཞུགས་སོང་ནས་བ་སྤུའི་ཁུང་ཡར་གཟིངས་སོང་ནི་རེད། ལོ་ལོན་གི་བ་སྤུའི་ཁུང་ཡར་གཟིངས་སོང་ནི་རེད། བ་སྤུའི་ཁུང་ཡར་གཟིངས་སོང་ན་ད་རེག་བྱ་མི་རྩི་བ་འགྱོ་ས་ཡོད་ནི་མ་རེད། རེག་བྱ་རྩུབ་མོ་ཡིན་ནི་རེད། ད་གི་ རླུང་ལང་གི་མེད་ནི་ན་གཞོན་གི་རིགས་ཀ་བ་སི་དེ་གང་ས་ཉ་དགོ་ནི་ན་དེའི་ཉ་ཕྱོགས་ས་དེ་ཁིར་གི་ཉ་ཡི་ཡོད་ནི་དེ་གི་རེག་བྱ་འཇམ་པོ་ཡིན་ནི་རེད། དེ་གི་ཞབས་ཟུང་རེག་བྱར་གྱུར་ཡིན་ལོ། ཡང་དེའི་འཕྲོ་ནས་ད་དོན་ལྔའི་ནང་ནས་སྙིང་དང་དེའི་ཞབས་ཟུང་སྲོག་རྩ་ལ་གྱུར་ཡིན་ལོ་མ་དེ། དོན་ལྔ་བོའི་ནང་གི་སྙིང་ལ་གྱུར་ནི་རེད། དེ་ཁོ་གི་ངེས་ཚིག་ཉན་པར་ཁྱེད་རྣམ་པ་ཚ་བོ་ཤེས་ཟིན་ན། སྙིང་གི་ནང་དུ་ངོས་བཟུང་ནས་ནར་སྨིན་ངོ་སྤྲོད་སྐོར་གྱི་ཐ་ཚོ་སྙིང་ནི་རླུང་གི་ཡུལ་ཡིན་དེ་ནི་རླུང་གཙོ་བོ་ཡིན་དགོས་དེ་ནོ། སྙིང་རྩ་སྒོ་དེ་རླུང་གཙོ་བོ་ཡིན་དགོས་དེ། ཁྱེད་རྣམ་པ་ཤེས་ནོ་དེ། ཁིར་གི་དབང་བོ་ནི་ནང་ནས་ཁིར་གི་རྒྱུ་ས་བོ་སྙིང་ཡིན་ནི་རེད། དེ་དང་ཞབས་ཟུང་དུ་སྲོག་པ་རྩ་ལ་གྱུར་ནི་རེད། སྲོག་རྩ་ལ། སྲོག་རྩ་གི་ནང་ང་རྒྱུ་ས་དེ་བོ་ད་ཨ་ཁུ་ཚོ་དཔེ་ཆ་དོ་ཧོན་གི་གཟིགས་གི་ད་གནད་སྐྱོ་མང་སོང་ན་ད་སྲོག་རླུང་གི་ལོག་སྐྱོ་ནོ། དེའི་འཕྲོ་ནས་རྩ་རླུང་བ་ཚོ་རླུང་ཡག་པ་ཟིག་འཛིན་མ་ཤེས། སྟེང་རླུང་ཡག་པ་ཟིག་མར་ར་མནན། འོག་རླུང་ཡག་པ་ཟིག་ཡར་ར་བསྡམས་མེད་ནས་རླུང་བུམ་ཆེན་ཁ་སྤྲོད་ལས་འོང་། རླུང་གཉིས་ཀ་ཁ་སྤྲོད་མ་ཤེས་ན་རླུང་ཡར་ར་ཤོར་རེ་ནས་རླུང་སྲོག་རྩ་ཤོར་སོང་ནས་སྙེ་གཏོང་ནི་ན་འགྲོ། དེ་མོ་ན་འགྲོ་རེད་ད། དེའི་ཁུག་གི་སྣོད་དྲུག་གི་ནང་ནས་ད་དོན་ལྔའི་ནང་ནས་སྙིང་དང་ཞབས་ཟུང་སྲོག་རྩ་ལ་གྱུར་ཡིན་ལོ་མ་རེད། ཡང་རུས་པ་རྣ་བ་རེག་བྱ་སྙིང་སྲོག་དེའི་འཕྲོ་རླུང་། སྣོད་དྲུག་གི་ནང་ནས་རླུང་དེ་གྱུར་ཡིན་ལོ་མ་དེ། ད་ཕྱིན་ཆད་སྣོད་དྲུག་གི་ནང་ནས་རླུང་འདི་བྱ་དགོས་དུས་ཐ་ཚོ་རླུང་འདི་ཁྱེད་ཀྱིས་ནད་ངོས་འཛིན་དགོས་དེ་ར་ལྟོས་ར། ད་གློ་རླུང་གཉིས་ཀའི་རྩ་གཉིས་ཀ་ཕྱོགས་གཅིག་ན་འོ་ནི་རྩ་དེ་རླུང་རྩ་རྒྱུ་རྒྱུ་རེད། མར་ར་ནད་འཛོལ་གྱི་མ་རེད། རྩ་ཁོག་སྟོང་ཡིན་གྱི། དེ་འཕྲོ་ཅིག་ཆེ་ལྟོས་ར་ར། རླུང་གི་ཆུ་ཅིག་ཁ་དོག་སྔོ་བཞིན་ཡོད་ནི། མེ་ཏོག་ཆེ་ཆེ་ཅན་གྱི་དེ་མོ་ཡིན་གྱི་རེད། ཨོ་འདི་རླུང་ཟིག་གི་ཞལ་ཡོད་གི་འདོད་ཀྱི་དེ་མོ་ཡིན་གྱི་རེད། དེའི་འཕྲོ་ནས་ཁིར་ཚོ་ན་གོ་ནོ་ན་ལུགས་དེ་མི་འདྲ་བ་དེ་བྲིས་དེ་ཤེས་ད་ར། ལྟེ་བའི་གཡས་གཡོན་ག་ནས་ན་ནི་རེད། ན་རྒྱུ་ག་ནས་ན་གི་ར་ད། ཉིན་ན་སྟག་ཧོན་གི་ཤི་ཤི་ནོ་ཨ་ཛོ་དེ་དེ་མོ་ཟེར་ར་ཡ། ད་བ་གི་ང་མི་མང་ཟིག་གི་སྐྱབས་གནས་ཀྱི་གཙོ་བོ་རེད། ད་ས་མི་འཇོག་གི་མོ། ང་རོགས་པ་ཟིག་གི་སྐྱབས་གནས་གཙོ་བོ་འདུག་རྒྱུ་ར་ངོ་ཚ་གི་ཡ་ཟེར་གོ་དེ་ཚ་ཏོ་ད་དེ་ནི་རེད། རླུང་གི་ནང་ན་འོ་རླུང་གི་འོ་སྒྲ་གཅིག་གོ་ནི་རེད། ཡིན་རྒྱུ་ཤེས་བཏང་བཏང་ནི་མ་རེད། ད་ཤེས་གི་སྒྲ་གཅིག་ནི་རེད། ཁོག་ནས་ཤེས་གི་སྒྲ་གཅིག་བཏང་ཧ་གི་ད་ཁོ་ཤེས་འདི་མ་ཟེར་ར་ད་འདོད་ལི་འོ་ངོ་ཚ་གོ་ནི་རེད། དེ་ན་སྟག་ཡོད་པ་བྱེད་ཤེས་ནི་རེད་གི། དེ་མོ་དེ་ནི་ང་མྱི་མང་འདི་གི་བྱ་བ་རེ་འགྱོ་སུ་མེད་གི་ཡ། ཨ་ཁུ་མ་ཡིན་པ་ལོ་ལོ། རོགས་པ་འདི་གི་སེམས་ནས་ཀྱི་སོག་གི་རེ་འདུག་སུ་ཡོད་ནི་མ་རེད། ངས་ངོ་མ་ང་དེ་མོ་ཡག་བྱ་འདུག་ཚེ་ཡ་བོ་ཡ་ཚེ་འདྲ་འོ་ད་བ་ཀུན་ངན་ནི་འདི་འདི་མོ་བྱེད་ནི་གི་རེད། དེ་མོ་བྱེད་རྒྱུ་རེད། དེ་རིགས་ཚ་ཏོ་ད་རླུང་གི་ནི་ལས་ནི་སྟག་རེད། ད་ཆོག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 ་དེ་བ་ར་ད་བུ་དུ་དུ་ནི་ད་ཁིར་གི་དེ་མོ་དེ་ར་བྱེད་ནི་རེད་བ། ངོ་མ། ནད་པ་དེ་ངོ་ཚ་ལྟ་ནི་རེད། དེ་མོ་ཡིན་ནི་རེད། དེ་ཁོ་གི་ད་ཕྱིན་ཆད་ནད་ངོས་འཛིན་དུས་ཐ་ཐོར་རླུང་གི་ནད་དེ་ངོས་འཛིན་དུས་རླུང་བ་རླུང་ཤས་ཆེ་ནི་རེད། དེ་ར་བྱ་དགོས་དུས་ཐ་ཐོར་ནད་སྨན་ངོ་སྤྲོད་དགོས་དུས་ཐ་ཐོར་མ་ཁ་རླུང་སྨན་གི་བྱ་དགོས་ནི་རེད། མ་ཁ་རླུང་སྨན་གི་ཆེ། དེ་ཁོ་གི་སྙིང་སྲོག་རླུང་ལ་རླུང་སྨན་གཙོ་བོར་བཟུང་ཡོད་ནི་རེད། ཡ། ད་ལྟ་གི་ཅི་རླུང་གི་རྒྱུ་ལམ་ཆ་བོ་གི་ཅི་བྱེད་ཚར་ཐལ། རུས་པ་རྣ་བ་རེག་བྱ་སྙིང་སྲོག་རླུང་དེ་ནི། རུས་པ་རྣ་བ་རེག་བྱ་སྙིང་སྲོག་རླུང་ད་རིང་ང་མ་ནི་ཡོད་ནི་མ་རེད། སྲོག་རྩ་ཁེ་རེ་བརྩི་དགོས་ནི་མ་རེད། ཞབས་ཟུང་ཡིན། དེ་ནི་མཁྲིས་པ་གི་རྒྱུ་ལམ་ཆ་བོ་རེད། ཁྲག་མངལ་མིག་དང་རུས་ལ་ཞེན་པ་དང་དོན་ལ་བབ་ཀྱང་སྣོད་དུ་ལྷུང་བར་འགྱུར་དེ་ནོ་ཀ་ཚིག་ཀ་ཀ་གཉིས་ཀ་རེད། ད་མཁྲིས་པ་ལུས་ཟུངས་བདུན་གྱི་ནང་ནས་ཁྲག་ལ་རྒྱུ་ནི་རེད། ལུས་ཟུངས་བདུན་གྱི་ནང་ནས་ཁྲག་ལ་རྒྱུ་ནི་རེད་ཟེར་ན་ངས་ཁྱེད་རྣམ་པ་སྔོན་ན་ཤེས་ཚར་ར། ཁྲག་མཁྲིས་པ་གཉིས་ཀ་ཚ་བ་གི་རྨང་གཞི་རེད། ཁྲག་མཁྲིས་པ་གཉིས་ཀ་ཚ་བ་གི་རྨང་གཞི་རེད། ད་གི་ཀ་ལུས་ཟུངས་བདུན་གྱི་ནང་ནས་ཁྲག་རྒྱུ་བོ་ཟེར་གི་ད་མཁྲིས་པ་བྱུང་བཏང་ན་ཚ་པ་ཧོང་གི་ཚ་མཐོ་ག་ཚ་གི་ཚ་ཚིག་མཐོ་ནོ་ད་དེ་ཁོ་རེད། ཡང་ཁྲག་རྔུལ་དེ་ནི། དྲི་མ་གསུམ་གྱི་ནང་ནས་རྔུལ་ལ་རྒྱུ་ནི་རེད། དྲི་མ་གསུམ་གྱི་ནང་ནས་རྔུལ་ཆུ། ད་ཆུ་ཚིག་ཟེར་གོ་གི། རྔུལ་ཆུ་ཟེར་གོ་གི། ཟེར་ནི་རེད། ཟེར་ནི་རེད་ལོ། ཟེར་ནི་རེད། ལུས་ཀྱི་རྔུལ་ཆུ་དེ་དེ་རྒྱུ་ནི་རེད། དེ་རྒྱུ་ནི་ལྟ་ག་ངས་ཁྱེད་ཉིན་པར་ཁྱེད་རྣམ་པ་ཤེས་ཚར་ར། མཁྲིས་པ་ཅན་པོ་དེ། ནད་པ་དེ་ལྟ་ལྟ་གོ་དུས་དེའི་ངོ་བལྟས་ར་ངོ་དོ་སྣུམ་ཙིག་སེ་ཡོད་ལ། འདི་རུ་འདི་བཟོ་ན་ཅིག་རྔུལ་ཆུ་བཟོ་ནི་ད་ནི་ལག་པ་འདི་ཤེས་མྱོང་ར་ལག་པ་བཟོ་ལོ་ཡིན་པ་དེ་གི་ཡིན་ཁ་ནི་འདི་ཅིག་རྔུལ་ཆུ་གི་དེ་མོ་དེ་ཡིན་དཔེ་ཡ། ད་ལྟ་ད་ཁིར་གི་དྲི་མ་གསུམ་གི་ནང་ནས་རྔུལ་ལ་རྒྱུ་བའི་ལོ་མ་ཡིན་ཟེར་གི། དེ་ཁུ་རེད། ཡ། དྲི་མ་གསུམ་གྱི་ནང་ནས་རྔུལ་ལ་རྒྱུ་བའི་ལོ་མ། དེའི་འཕྲོ་ནས་དབང་པོ་ལྔའི་ནང་ནས་མིག་ལ་རྒྱུ་བའི་ལོ་མ། ངས་ཁྱེད་འདིར་ཁྱེད་རྣམ་པ་ཤེས་ཚར་ར། བ་ཅན་ད་མཁྲིས་པ་མཐོང་ཕྱིར་མིག་ལ་གནས་པའི་ལོ་མ་དེ་ནི་ཨིག་ཆི་མཁྲིས་པ་བྱུང་བ་དེ་ཚ་ཏོག་སྙིགས་དོ་ཚེ་རིང་ལོག་ཅོག་ནོ་དེ་དབང་པོ་ལྔའི་ནང་ནས་ཁིར་གི་མིག་ལ་རྒྱུ་གོ་ནི་རྟགས་རེད་ཡ། ཚང་ངལ་མིག་དང་། འོ་མཆིན་མཁྲིས་རྒྱུ་མ་དང་དེ་ནི། ད་དཔེ་མཚོན་ནས་ཡིན་གྱི་ན་མཆིན་པ་ཁྲག་གི་གནས་རེད། ཁིར་གི་ཁྲག་རྒྱུ་ན་མཆིན་པ་ད་མཁྲིས་པ་བྱུང་བ་དེ་མཆིན་པ་ཤོར་གི་བསྡད་ནི་མ་རེད། མཆིན་པ་བབ་གི་ར་མཁྲིས་པ་བྱུང་བ་དེ་མཆིན་པ་མཉམ་པར་བཞག་བཞག་འདུག་གོ། དེ་མི་ཚད་དང་པོ་ཅིག་ཀ་ན་སྨན་སྣ་ཁ་གསུམ་སྟེར་གོ་ནས་བཞི་སྟེར་གོ་ནས་ན་བྱུང་གི། དེའི་གསུམ་པོ་གསུམ་ཡིན་ན། བྱུང་གི་སྨན་སྟེར་སྲིད་དེ་ཨེ་ཀ་དེ་ནི་རེད། ད་ཨ་ཁོ་ཁོ་དུ་མ་ར་སོང་བས། དེའི་གི་བཀའ་དྲིན་ད་ཚོ་ངས་ཁྱེད་རྣམ་པ་དུ་བཤད་ཡག་ཟིག་ཡིན། སྨན་སྟེར་སྲིད་ཨེ་ཀ་དུ་བཤད་ཡག་ཟིག་ཡིན། རེད། ད་དེའི་སྟེང་ན་དེའི་གཅིག་ཏུ་མཆིན་པ་གི་སྨན་ཡེ་གྱི་ན་ར་མཁྲིས་པ་བྱ་གོ་དེ་དུ་ཨ་ཏར་གི་བཟང་མ་ནི་མི་རེད། དུ་མོ་གི་ད་དོན་ལྔའི་ནང་ནས་མཆིན་པ་ལ་རྒྱུ་བ་རེད་ལ། སྣོད་དྲུག་གི་ནང་ནས་མཁྲིས་པ་ལ་རྒྱུ་བ། ད་སྣོད་དྲུག་གི་ནང་ནས་མཁྲིས་པ་ཁིར་གི་མཁྲིས་པ་བྱུང་བ་ནི་རེད། ད་ཆུ་ཐུམ་ལྗང་ཁུ་བོ་དེ་དེ་མི་རྒྱུ་འཇོག་ས་བོ་ནི་མ་རེད། མཁྲིས་པ་ཡར་སྟེང་ན་བོ་ནོ་ཆུ་ཐུམ་ལྗང་ཁུ་བོ་དེ་རེད། དེའི་འཕྲོ་ནས་ད་སྣོད་དྲུག་གི་ནང་ནས་ད་མཁྲིས་པ་ར་རྒྱུ་མ་གཉིས་ཀ་རྒྱུ་ནི་རེད། རྒྱུ་མ་ངས་ཁྱེད་ཉིན་འདིར་ཁྱེད་རྣམ་པ་ཤེས། རྒྱུ་མ་མེ་ཁམས་ཡིན་ཟེར་གི་མཁྲིས་པ་ར་གཉིས་ཀ་བྱ་ཚུལ་ལ་ར་གཅིག་ཡིན། ངོས་འཛིན་ཚུལ་ལ་ར་གཅིག་ཡིན་དགོས། ངས་ཁྱེད་རྣམ་པ་ཤེས་ཡག་ཡིན་ཟེར་གོ་ལ། དེ་གི་སྣོད་དྲུག་གི་ནང་ནས་མཁྲིས་པ་དང་རྒྱུ་མར་རྒྱུ་བའི་ལོ་མ་རེད་མོ། དེ་ཡི་སྟེང་ན་ད་ཁྲག་ངན་མིག་དང་མཆིན་མཁྲིས་རྒྱུ་མ་དང་དེ་དང་དེ་ག་འོ་ད་ཚིག་པ་ཁེར་གི་ངས་ད་ཅི་བཤད་ཉེ་དང་། ད་ཁྲག་ར་རྔུལ་ཆུ་ར་མིག་ར་མཆིན་པ་ར་མཁྲིས་པ་ར་རྒྱུ་མ་ཆའོ། དུ་མོ་ཟིག་གི་རྒྱུ་ནོ་དུ་མོ་ཟིག་ད་འདི་མཁྲིས་པ་རྒྱུ་མ་གཉིས་ཀ་གཅིག་ཡིན་བཞག་ནི་རེད་གོ། སྣོད་དྲུག་གི་ནང་ནས་མཁྲིས་པ་རྒྱུ་མ་གཉིས་ཀ་གཅིག་གོ་ཞབས་བྱུང་ཡིན་བཞག་ནི་རེད། དེ་དང་ན་བད་ཀན་གྱི་རྒྱུ་ལམ་ཨ་ཀ་མཁྲིས་པ་གི་རྒྱུ་ལམ་ང་ཟེར། དེའི་འཕྲོ་ནས་ད་བད་ཀན་གྱི་རྒྱུ་ལམ་འདི་ཡ། ད་བད་ཀན་གྱི་རྒྱུ་ལམ་མ་ད། ད་ལུས་ཟུངས་བདུན་གྱི་ནང་ནས་ད་བད་ཀན་འདི་ད་ལུས་ཟུངས་བདུན་གྱི་ནང་ནས་མང་ང་ཟིག་རྒྱུ་ནི་རེད་ཡ། དྭངས་མ་ཤ་ཚེ་རྐང་ཁུ་བ་ལྔ་ལ་རྒྱུ་ནི་རེད། ད་ལུས་ཟུངས་བདུན་གྱི་ནང་ནས་ཁིར་གེ་བད་ཀན་ན་འདྲ་མ་འོང་ན་འོ། དྭངས་མ་དེ་དྭངས་སྙིགས་དེ་ཡོད་པ་དེ་བཀོལ་མ་ཐུབ་ནི་རེད། ཟས་ཀྱི་ཐོག་མའམ་དྭངས་མ། ཟས་དྭངས་སྙིགས་དྭངས་མི་དྭངས་གོ་ཤེས་ནོ་གི་དེའི་ཐོག་མ། དྭངས་མའི་ཐོག་མ་དང་ཁྱག་གི་མ་ལོག་ནོ་གི་ཐོག་མའི་དྭངས་མ་དེ་རྒྱུ་ནི། བད་ཀན་དེ་དེའི་ཐོག་མའི་དྭངས་མ་དེ་རྒྱུ་ནི། དེ་རྒྱུ་རེད། ད་དོ་དེའི་འཕྲོ་ད་ཧ་ར་སོང་ནས་ལུས་ཟུངས་བདུན་གི་ནང་གི་ཤ་རྒྱུ་ནི་རེད། དེ་ཁུ་གི་བད་ཀན་ཅན་པོ་དེ་ཨ་ཏར་གི་ཤ་རྒྱས་པ་ཡིན་ནི་རེད་ཡ། ཨ་ཏར་གི་ཚོ་འབུད་ནི་རེད། བད་ཀན་གི་ནད་གི་ཚོ་འབུད་ནི་རེད། བད་ཀན་ཚིལ་འཕེལ་ཟེར་ནི་ཚིལ་བཟོ་ཧོང་གི་འཕེལ་ལི་དུ་མོ་ཡིན་ནི་རེད་ད། དེ་རིང་ནངས་ཀ་མྱི་ཚོན་པོ་བ་གི་ཨ་ཏར་གི་མྱི་གཉིས་ཀྱི་སྐྱོ་རེ་མ་སོང་ན་ཤ་མེད་ནོ་ཅན་པོ་དེ་དེ་བད་ཀན་ཚིལ་འཕེལ་བྱུང་བ་ནི་རེད། ཡིན་རྒྱུ་དེ་བད་ཀན་ཚིལ་འཕེལ་ཟེར་ནི་རེད། ནད་དེ་མྱིང་ང་བད་ཀན་ཚིལ་འཕེལ་གི་ནད་ཟེར་ནི་རེད། ཤ་ཚིལ་གཉིས་ཀ་འཕེལ་བཏང་ནི་རེད། དེའི་འཕྲོ་ནས་རུས་པའི་ནང་གི་རྐང་། དེའི་འཕྲོ་ནས་ད་འདི་ལུས་ཟུངས་བདུན་གི་ཐ་མ་ཁུ་བ། དེ་ཚོ་རྒྱུ་ནི་རེད། ཁུ་བ་རྒྱུ་ཚུལ་སྐད་ཅིག་གིས་བད་ཀན་གཅིན་སྙི་དེ་ངས་ཁྱེད་ཉིན་འདིར་བཤད་ལ། བད་ཀན་གཅིན་སྙི་དེ་གཅིན་གི་ནང་ད་གི་ཙི་གི་ཁུ་བ་དེ་ཟག་གི་བཏགས་འོ་ནི། དེ་མིན་ནི་ར་གཞུང་གི་ཁུ་བ་འདི་འཛག་གོ་ནོ་འདིའི་ཁུ་བ་ཁུ་འཛག་གི་ནད་གི་རྨང་གཞི་བད་ཀན་ན་ལྟ་དགོས་ནི་རེད། ད་ཕྱིན་ཆད་ནད་གི་རྨང་གཞི་བད་ཀན་ན་ལྟ་དགོས་ནི་རེད། ཁིར་གི་ལུས་ཟུངས་བདུན་གི་ནང་གི་ཁུ་བ་ལ་རྒྱུ་བ་ཡིན་ཙི་གི། ཁུ་བ་འཆོར་གོ་གི་རི་མོ་ནི་དེར་ཀ་ཧ་ནི་རྨང་གཞི་བད་ཀན་ན་བསམ་བློ་གཏོང་དགོས་ནི་རེད། བད་ཀན་ས་རྒྱ་སྐད་ལ་མ་སོང་ན་ཁོ་ལི་རྒྱ་བད་ཀན་ས་ཁོ་ལི་དུ་མོ་རེད། ཡང་དེ་དང་ན་འུ་ཆོས་ད་བད་ཀན་འདི་ལུས་ཟུངས་བདུན་གི་ནང་ནས་དྭངས་མ་ཤ་ཚེ་རྐང་ཁུ་བར་རྒྱུ་བའི་ལོ་མ་དེ་དག་གཅིག་ག་བརྩི་དགོས། གང་ཁུ་རེ་རྒྱུ་ཡི་ལོག་ཡང་དེའི་འཕྲོ་ནས་དྲི་མ་གསུམ་གི་ནང་ནས་བཤང་བ་དང་གཅི་བ་གཅིན་པ་ལ་རྒྱུ་བའི་ལོ་མ་དེ་བཤང་གཅི་གཉིས་ཀ་རྒྱུ་ནི་རེད། དེ་ཆི་ཡི་རྒྱུ་ནི་རེད་དེ་ནི་ན། ད་བཤང་བ་ལ་རྒྱུ་ཟེར་གི། བད་ཀན་གི་ཁུར་གི་ནད་དུ་སོང་བཏང་ན་བཤང་གི། བཤང་བ་འདི་བཤང་གི་ཧ་གི་དུ་ཡོང་ནི་རེད་མོ། བཤང་བ་འདི་ཁུར་གི་སྣུམ་དུ་ཡོང་ནི་རེད་མོ། ཁུར་གི་མ་ར་སྣུམ་ཤིག་རྒྱ་ཡི་ཁུར་གི། འདི་གི་གཞང་སྒོ་ནས་མ་ར་འབུར་སྐྱེས་གི་སྣུམ་ཟིག་ན་ཟིག་ཁུར་གི་ཡོང་ནི་རེད་མོ། མ་ར་རེ་བ་འབུར་སྐྱེས་གི་སྣུམ་དུ་སྐམ་སོང་རིགས་ཐ་ཚོ་ད་དེ་རྒྱུ་མ་ནང་ནས་ཤིག་གི་འཁོར་ཁ་ཉན་ནི་མ་ར་མ་ར་ཡོང་ཁ་ཉན་ནི་མ་ར། ད་གི་ད་བད་ཀན་སྟུག་སྐམ་དུ་བྱུང་གོ་ནོ་དེ་ཁུར། དྲི་མ་བཤང་བ། དེའི་འཕྲོ་ནས་ད་གཅི་བ་ལ་རྒྱུ་བའི་ལོ་མ་དེ་གཅིན་ལ་རྒྱུ་གོ་དེ་ད་དུང་ངས་ཁ་སང་ཁེ་ཉིན་ཁྱེད་མཉམ་པ་ཤེས་ནོ་དེ་རེད། ད་བད་ཀན་གཅིན་སྙི་གི་དེ་མོ་བྱུང་རྒྱུ་ཡོད་ནི་རེད། ད་གི་ད་དྲི་མ་གསུམ་གྱི་ནང་ནས་བཤང་གཅིར་རྒྱུ་བའི་ལོ་མ་རེད། དབང་པོ་ལྔའི་ནང་ནས་སྣ་ལྕེར་རྒྱུ་བའི་ལོ་མ་དེ། དབང་པོ་ལྔའི་ནང་ནས་སྣ་ར་ལྕེ་གཉིས་ཀ་རྒྱུ་ནི་རེད། དེ་ཆི་ཡི་རྒྱུ་ནི་རེད་ཟེར་ན། དཔེ་ནང་ནས་ཡིན་གྱི་ན། བད་ཀན་འདི་བྱུང་བཏང་ནོ་འདི་ཨ་ཏར་གི་སྣབས་མང་ང་ཅན་རེད། སྣབས་དེ་བུད་ནས་མང་ནས་དེ་མོ་ཟིག་ཡིན། དེའི་འཕྲོ་ནས་བད་ཀན་གི་ནུས་པ་ཉམས་སོང་ན་ཡང་སྣ་ལུག་ནོ་ར་ཤེས་ནི་མ་རེད། ལོ་ལོན་གི་བད་ཀན་གི་ནུས་པ་ཉམས་སོང་སྣ་ལུག་ནོ་མི་ཤེས་བུ། འུ་དེ་དེ་འདུག་གི་ན་ཨ་རོ་ཁྱོད་སྣ་ལུག་ཐ་མ་གི་ཁ་རོག་ག་འདུག་གི་ན། ཆུ་ཟིག་ན་ར་ར་ཟིག་འདི་ཐ་ར་ན་རེ་ཁུར་གི་ད་ངོ་མ་ཤེས་ད་བ་ནི་དེ་མོ་ཡོད་ཀ། ལོ་ལོན་གི་ནང་ན་ཁ་སྣ་དག་མི་ཐུབ་བ་འདི་དེ་འདི་ལུག་ལུག་ར་ད་བ་ནི་དེ་མོ་ར་ཡོད་ཀ། ཡང་དཔེ་ཆ་བཟང་ཟིག་གི་ད་བ་རི་ཁ་རོག་ག་དེ་འདི་དེ་གི་དཔེ་ཆ་ལ་ཀ་ཁུར་གི་སྣ་ཐིག་ཡོད་ཀ་ནི་དེ་མོ་ར་ཡོད་ཀ། ད་གི་དབང་པོ་ལྔའི་ནང་ནས་སྣ། དེ་འཕྲོ་ནས་ལྕེ་ལ་ཆི་ཡི་རྒྱུ་ནི་རེད་ཟེར་ན། བད་ཀན་གི་ལྕེ་གི་རོ་གསར་ནི་མ་རེད། བད་ཀན་བྱུང་བཏང་ན་ལྕེ་གི་རོ་གསར་ནི་མ་རེད། དེ་ཆི་ཡི་གསར་ནི་མ་རེད་ཟེར་ན། བད་ཀན་གི་ལྕེ་ཐོག་པ་ཆགས་ནོ་བད་ཀན་དེ་ད་བད་ཀན་ཁུར་གི་རྒྱུ་བ་ནི་འགྲོ་ཡིན་དེ་སྐད་དུ་འོ། ས་རི་ར་ད་གི་འདམ་རི་དེ་ཉ་གི་དྲི་མ་དེ་བྲོ་ཡི་ད་དེ་ནི་འོ་མི་མཐེ་གི་རོ་མི་མཐེ་གི་རི་ཀ་གསལ་གི་འཇུག་ནི་མ་རེད། ད་གི་མི་གསལ་ཟེར་གི་ལྕེ་ལ་རྒྱུ་བའི་ལོ་མ་རེད། ཡང་དབང་པོ་ལྔའི་ནང་ནས་སྣ་ལྕེར་རྒྱུ་བའི་ལོ་མ། དོན་ལྔ་གི་ནང་ནས་གློ་མཆེར་གཉིས་ཀ། དོན་ལྔ་གི་ནང་ནས་གློ་དང་མཆེར་བ་མཁལ་མ་ཆ་བོ་རྒྱུ་ནི་རེད། གློ་མཆེར་མཁལ་མ་ཡོད་གི། ཕོ་མཁལ་གྱི་ནི་ཕོ་ཀ་ཧ་གི་ནང་འཇོག་དགོས་ནི། སྣོད་ལ་བཞག་བཏང་ནི་མཁལ་མ་ཡར་ལེན་དགོས་ནི། དེ་ལྟར་ན་གློ་མཆེར་མཁལ་གསུམ་ལ་རྒྱུ་བའི་ལོ་མ་དེ་ནི། འོ་བད་ཀན་གློ་གི་རྒྱུ་ལམ་ཡིན་ཟེར་གི། ངས་ཁྱེད་རྣམ་པ་དེ་དེ་བད་ཀན་གློ་བའི་ཡུལ་ཡིན་གི་དེ་ནི། བད་ཀན་གི་ཀ་གློ་བྱུང་ནོ་དེ་ཁྱེད་རྣམ་པས་བལྟས་ར་གློ་ཚིགས་གི་སོང་བའི་ཚད་པ་ང་དེ་ཚ་ཚོ་མེ་ཏོག་རྒོད་པོ་ཟིག་ཡོད། དེ་ཚད་པ་གི་མེ་ཏོག་རྒོད་བཏང་ནི་རེད། ཡ་རྒྱབ་རྩ་གི་གདོན་ཆེ་ན་མེ་ཏོག་རྒོད་ཀྱི་རེད། མེ་ཏོག་པ་ད་ཕྱིན་ཆད་ཚེར་རྩ་གདོན་ཅན་དེ་ངས་ཁྱེད་རྣམ་པ་དེ་ཁྱིམ་དུ་ནང་ན་སོང་ཨེ་ཡོད་མི་ཡོད་འདུག་གི། ད་ངས་ཡིད་ལ་ཡོང་ཚུལ་ལ་ཁྱེད་རྣམ་པ་བཤད་དང་། ཚེར་རྩ་གི་མེ་ཏོག་དེ་རྒོད་པོ་ཟིག་དེ་མགོ་དེ་ཚ་ཚོ་ཙག་སྒྲ་དང་བཅས་ཏེ་བཏང་ཅོ་ན། ཙག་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 དེ་སྒྲ་དང་བཅས་ཏེ་བཏང་ཅོ་ན་དེ་གདོན་ཟིག་ཡོད་ནི་རྟགས་ཡིན། དེའི་མེ་ཏོག་པ་ཙག་སྒྲ་བཅག་ན་བཅག་ན་དེ་གདོན་ཟིག་ཡོད་ནི་རྟགས་ཡིན། ནད་ཁེ་རུ་མིན་ནི་རྟགས་ཡིན། ད་ད་དེ་མིན་གྱི་ན་ཁིར་གི་གློ་བ་ངོ་མ་བོ་ད་དེ་རིང་ནངས་ཀ་ནི་ན་རྒྱ་གི་གློག་གི་ནང་ནས་སྐད་བཏང་ཇེ་ཧེ་རེད་ཟེར་གོ་ནོ་གི་དེ་མོ་གི་གློ་གཅོང་གི་ནད་ཡིན་ན་ད་གན་གི་བད་ཀན་གི་མེ་ཏོག་ཨ་ན་མ་ན་ཡིན། འདི་བད་ཀན་བྱུང་ག་འདོར་གྱི་དེ་མོ་དེ་ཡིན་ནི་རེད། ད་གི་ད་གློ་དེ་བད་ཀན་གི་རྒྱུ་ལམ་ཡིན་ཟེར་གི། གློ་དེ་ར་བད་ཀན་གཉིས་ཀ་ཕྱོགས་མཚུངས་ཡིན་ལྟ་དགོས། དེའི་འཕྲོ་མཆེར་བ་རེད། མཆེར་བ་ར་བད་ཀན་གི་རྒྱུ་ལམ་ཡིན་ནི་ངས་ཁྱེད་ཉིན་ཁྱེད་རྣམ་པ་འུ་ཤིན་དེ་རེད། དེའི་འཕྲོ་ནི་མཁལ་མ་རེད། མཁལ་མ་ད་ཁ་སང་ངས་ཁྱེད་རྣམ་པ་བཤད་དེ་མཁལ་མ་དེ་ཡིན་དུས་ཡིན་ད་མིན་ད་བད་ཀན་ཡིན་ནི་རེད། དེ་སྟེང་ནས་འུ་དྲོད་ཏག་ཏག་ལས་གཏོང་ནི་རེད། དེ་ར་མཉམ་པར་འཇོག་དགོས། མཁལ་མ་ཚ་པ་ཡོད་དུས་ད་དུང་མཁལ་མ་དྲོད་འདི་དེ་ཡང་མཉམ་པར་འཇོག་དགོས། དེ་ངས་ཁྱེད་མཉམ་པར་ཁྱེད་རྣམ་པ་བཤད་རྒྱུན་དང་བཅས་ཏེ་ཡ་ར་འབུ་བཏང་ནོ་དེ་མོ་རེད། དེའི་འཕྲོ་ནས་ད་སྣོད་ཀ་དོན་ལྔའི་ནང་ནས་སྣ་རྩེར་ཀ། ཁོའི་མེ་དྲོད་དང་པོ་མོ་བད་ཀན་རེད། བད་ཀན་གི་མེ་དྲོད་དེ། དེ་ནས་ཁིར་གི་གཅིག་ནོ་འདྲ་མ་འོང་བ་ཁིར་གི་མེ་དྲོད་ལ་འདྲ་མ་འོང་ནས་ད་དུང་མེ་དྲོད་དེ་ཀ་ཞན་གི་ཞན་གི་བད་ཀན་གི་འཇུག་དགོས་ནི་རེད་མོ། འོ་ འོ་མེ་ཏོག་ཞ་ཡི་གི་ལོག་སོང་རི་ཚ་ཏོ་ད་འོ་ལོ་ལོན་དུ་ཕོ་བ་ཕོ་ཁ་གི་ཕོ་ནི་གི་འཛིན་ཡག་གི་ཡི་དང་ན་ད་ལོ་གི་སེ་ཁ་དར་ཧང་བའི་འཁྱག་པ་འཁྱག་པ་ཞེས་ཆུ་གི་སོང་རི་དེ་རི་བཟུང་གཏོང་གི་ན། སང་ལོ་གི་ཡིན་ནི་ན་དེ་ལོ་དེ་ཡིན་ནི་ན་དེ་བཞི་གི་འཁྱག་པ་དེ་ཆག་གི་འཁྱག་ཡག་གི་སོང་རུ་པོ་ད་ཁིར་གི་ཚར་ཆོག་ག་དེ་མོ་དེ་རེད། དེ་ལྟ་ཡིན་རྒྱུ་ཕོ་ཡི་མེ་ཏོག་ཅི་ཀ་ཉམས་སོང་ངོ་ཟ་མ་ལེན་ས་མེད་ནི་རེད། ད་ཟ་མ་ཟ་མ་དེ་དེ་ན་བྱ་བ་བྱེད་ནི་མེད་ནི་རེད། ད་དེའི་ལས་ཁུངས་ན་འགྲོ་དེ་སྟོང་སོང་ག་ནི་འགྲོ་རེད། དེ་གི་ད་ཕོ་བ་ལ་རྒྱུ་ནོར་རྒྱུ་མཚན་དེ་རེད། དེའི་འཕྲོ་ནས་སྒང་བ་ལ་རྒྱུ་ནོ་གཅིན་ཁ་གསར་རྙིང་དེ་ལྟོས་ར་ད་གྲངས་གཞི་བྱུང་རིགས་ཐ་ཚོ་ད་གཅིན་ཁ་གསར་རྙིང་དེ་སྒང་བ་གི་ནང་ནས་ཡོང་དགོས་ནི་རེད། སྒང་བའི་ནང་གཅིན་གསོག་དགོས་ནི་རེད། གཅིན་ན་བད་ཀན་ཞིག་སོང་རིགས་ཐ་ཚོ་གཅིན་ཁ་གསར་རྙིང་དེ་ཡོང་དགོས་ནི་རེད། དེ་མོ་ཞིག་ཡང་ཕོ་མཁལ་སྒང་བ་རྣམས། ད་སྣོད་དྲུག་གི་ནང་ནས་ཕོ་བ་དང་སྒང་བར་རྒྱུ་བའི་ལོ་མ་སྟེ། ད་བད་ཀན་གྱི་རྒྱུ་ལམ་15་བོ་འུ་ཅུ་བཤད་ཚར་ཐལ། ད་གི་ད་བད་ཀན་གྱི་རྒྱུ་ལམ་ལྔ་བོ་ཧ་ར་ཚ་ར་ཆ་བོ་ལྔ་བོའི་ནང་གི་ད་ང་རི་ང་རི་གི་དུ་བཤད་ཚར་ཐལ། ལུས་ཟུངས་དྲི་མ་དབང་བོ་དོན་སྣོད་ལྔ་རླུང་མཁྲིས་བད་ཀན་རྒྱུ་བའི་ལམ་དུ་བྱེད་ནི། ད་གཅིག་གོང་ནས་བཤད་ནོ་གི་དེའི་ནང་ནས་ང་རི་ང་རི་བོ་དེ་ལུས་ཟུངས་གི་ནང་ནས་འདི་འདི་འདི་དེ་ནས་ཀ་རི་ད་ལི་རྒྱུ་ལམ་བཤད་བཏང་ཐལ། དྲི་མ་གི་ནང་ནས་ཀ་ཀ་དེ་ནས་ཡང་དེ་ཀ་རི་ད་ལི་བཤད་བཏང་ཐལ། དབང་བོ་ལྔ་བོའི་ནང་ནས་ཡང་ཁི་ཚོ་རྒྱུ་ལམ་དེ་བཤད་བཏང་ཐལ། དོན་ལྔ་བོའི་ནང་ནས་ཡང་དེ་བཤད་ཐལ། སྣོད་དྲུག་པོའི་ནང་ནས་ཡང་དེ་བཤད་ཐལ། ལུས་ཟུངས་ར་གཅིག་དྲི་མ་ར་གཉིས། དབང་བོ་ར་གསུམ། དོན་ར་ལྔ། སྣོད་ར་ཀ་དོན་ར་བཞི། སྣོད་ར་ལྔ་བོ་འདི། ད་རླུང་མཁྲིས་པ་བད་ཀན་ཆ་བོ་རྒྱུ་བའི་ལམ་དུ་བྱེད་དེ་རྒྱུ་ལམ་ཡིན་ཏེ། ད་འདིར་ཀ་ཕན་ཚུན་ལ་རྟེན་རྟེན་འབྱུང་གི་འབྲེལ་བ་ཁུར་གེ་ཕན་ཚུན་ལ་འབྲེལ་བ་ཅི་ནས་ཟེར་གེ་ད་གཞི་གི་གནོད་བྱ་གནོད་བྱེད་དེ་གཉིས་ཀ་ར་འབྲེལ་བ་འདི་ནས་ཡོད་དགོས་ནི་རེད། ཅི་གནོད་བྱ་གནོད་བྱེད་ཀྱི་བར་གྱི་འབྲེལ་བ་ར་འདི་ནས་ཐག་གཅོད་དགོས་ནི་རེད། ད་ལས་གི་ཀི་དུ་ཐག་འདི་དགོས་ནི་རེད། ཡ་གནོད་བྱ་གནོད་བྱེད་འདི་གཉིས་ཀའི་བར་ན་འདི་མོ་འབྲེལ་བ་འདི་ཡོད་ག་དེ་ནས་འོ་ཕན་ཐོགས་རེད་ཕན་ཐོགས་ནི་རེད། ཅ་གནོད་སྐྱེལ་རེད་གནོད་སྐྱེལ་ནི་རེད། དེ་མོ་རེད། ཡ་དེའི་འཕྲོ་ད་འོ་ཁོང་གི་ད་ན་སོ། ད་ཨ་ལས་སྐྱེ་བའི་ལོ་མ་དགུ་རེད། ད་ནད་དུ་ལྡང་བའི་དུས། རླུང་མཁྲིས་བད་ཀན་གསུམ་པོ་ལྡང་བའི་དུས་ཀྱི་ཡལ་ག་ཆ་བོ་རེད། ད་དེའི་ནང་གི་དང་པོ་ན་སོ། ན་སོ་ཟེར་བཏང་ན་ད་ཡི་གེ་ཁྱེད་ཀྱིས་དེ་མོ་ཟེར་རྒྱུ་རེད། ལ་ལོ་ར་དེ་མོ་རྟ་ར་དེ་མོ་བཙོང་དགོས་ན། འདི་ན་སོ་ཆི་གི་རེད་ན། ངི་རྟ་འདི་ན་སོ་གཅིག་པ་ཡིན་ཡ་རེད་ནི། ད་ན་སོ་ལྔ་བ་དག་གི་མཐའ་རེད་ནི། ད་ན་སོ་ལྔ་བ་དོ་ཐོན་དུས་ད་དོ་ད་འདི་རྒྱ་ཁ་གི་རི་མོ་དག་སོང་ནོ་དེ་མོ་ཡིན་འདི། འདི་ག་ཡི་གེ་ན་སོ་ཟེར་རྒྱུ་རེད། ན་སོ་དེ་ད་མི་ལ་ན་སོ། རྒས་པའི་ན་སོ། དེ་འཕྲོ་ནས་དར་མ་གི་ན་སོ། བྱིས་པ་གི་ན་སོ། ན་སོ་གསུམ་དུ་ཕྱེ་དགོས་ནི་རེད། རེད་ཀྱི། ན་སོ་གསུམ་དུ་ཕྱེ་བཏང་ན། རྒས་པ་རླུང་གི་མི། དར་མ་མཁྲིས་པའི་མི། བྱིས་པ་བད་ཀན་གྱི་མི་ཡིན་པས། རང་རང་གི་ན་ཚོད་དང་བསྟུན་པའི་ནད་བྱུང་ན་ན་སོ་གི་ཉན་པ་རེད། ད་འདི་ད་ཡང་སྤྱིའི་ཤེས་བྱ་གི་ནང་ནས་བ་གི་ཨ་ཏིར་ཐུག་འཛིན་དགོས་ནོ་གི་ཤེས་བྱ་གཙོ་བོ་ཡིན་འདི། ད་རྒས་པ་ལུས་སྟོབས་ཉམས་སོང་ངེ་ནས་རྒས་པ་རླུང་གི་མི་ཡིན་པའི་ལོ་མ་རེད་ནི། ད་ལུས་གི་ལུས་ཟུངས་ཐམས་ཅད་ད་འདི་ཐམས་ཅད་ཀྱི་མེ་དྲོད་ད་འདི་རིགས་ཀྱི་སྟོབས་ཤུགས་ཀྱི་ཉམས་མི་ད་བོ་ནི་རེད། སྟོབས་ཤུགས་ཀྱི་ཉམས་སོང་ན་འུ་ཟོ་ནད་པ་ཚོ་ར་འུ་ནད་པ་དེ་ནད་ཀྱི་གདུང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 ་ལུས་སོང་བ་འདྲ་མེད་དུས་ད་དོ་འུ་རླུང་བ་ཁྱེར་གི་མ་འཇུག་དུས་རླུང་དེ་གཙོ་བོ་ཡི་གོ། དཔེ་དེ་བཞིན་དུ་རྒས་པ་དེ་རྒན་པ་དེ་ཡིན་ད་མིན་ད་ཁུར་གི་ན་ཚོད་ཀྱི་དབང་གིས་རླུང་དེ་གཙོ་བོ་ཡི་དགོས་ནི་རེད། རླུང་དེ་གཙོ་བོ་ཡི་དགོས་ཟེར་གི་ད་ཕྱིན་ཆད་ཁྱེད་རྣམ་པས་ནད་ངོས་འཛིན་དུས་ད་དོ་ར་རྒས་པ་ལ་རླུང་གཞིར་བཞག་གི་སྟེང་ནས་ནད་ངོས་འཛིན་དགོས་ནི། མི་རྒས་པ་ཟིག་ཡིན་དུས་རྒན་པ་ཟིག་ཡིན་དུས་ད་དོ་ཁྱེད་རྣམ་པས་དེ་བྱུང་རྒྱུ་ཁུར་གི་མཁྲིས་པ་ཟིག་བྱུང་ནི་ཡིན་གྱི་ན་རེད་ལ། མཁྲིས་པ་ཟིག་བྱུང་ནི་ཡིན་གྱི་ན་ཁུར་གི་ན་སོ་གི་དབང་གིས་རླུང་གཞིར་བཞག་ཡིས་ལྟ་དགོས་ནི་རེད། རླུང་གཞིར་བཞག་ཡིས་ལྟ་དགོས་ནི་རེད། ང་ཁྱེད་ན་ཨ་ལགས་ཟིག་ག་མཁས་གྲུབ་རྒྱ་མཚོ་ཟེར་ནི་ཐུགས་ཀ་ན་ཨ་རང་བཞིན་ཅན་ཟིག་ཡོད། ད་འདི་ཚོ་ར་ཕེབས་ནི་རེད། ཡིད་བཞིན་ནོར་བུ་ར་གཅིག་གཟིགས་ནི་རེད། དེ་ཨ་བ་དེ་ལོ་ལོན་ཟིག་ཡིན། ང་ལས་ཁུངས་ན་ཡོད་ཀྱི་ད་དོ་ད། འོ་ཁོ་ཧ་འཆི་གོ་གི་དེ་ནི་འོ་ད་ཆུ་ཚོད་དུ་ཐོན་དང་། ཁྱོད་ཅིག་ཡོང་བ་མ་ཡོང་ཆོག་ས་ཁོ་ཧ་འཆི་གོ་གི་རེད། འོ་ང་ཅིག་སོང་ང་།